ང་བ་ཕྲུག་པེ་ཀི་ཡིན། འདི་ངའི་འོ་མ་ཇོར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བ་ཕྲུག་པེ་ཀི། ཨ་མ་ལགས་ཕྱག་ལས་གནང་གི། ཨ་མ་ལགས་གློག་ཀླད་མདུན་ལ་ཕྱག་ལས་གནང་བྱས་བཞུགས་ཤག། པཱ་ལགས་ཀྱིས་ཉིན་གུང་ཁ་ལག་གྲ་སྒྲིག་གནང་བྱས་བཞུགས་ཤག། པཱ་ལགས། ང་དང་ཇོར་ཇི་ཨ་མ་ལགས་ཕྱག་ལས་གནང་དུས་ལྟ་ག་ཕྱིན་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཨ་མ་ལགས་སུན་པོ་མ་བཟོས་ལ། དེ་རིང་ཁོང་ཕྱག་ལས་གལ་ཆེན་པོ་མང་པོ་ཅིག་ཡོད་རེད་ད། ཐུགས་རྗེ་གནང་པཱ་ལགས། ཨ་མ་ལགས་དེ་རིང་ཕྱག་ལས་གནང་ཡག་མང་པོ་ཞེ་དྲག་འདུག། ཨ་མ་ལགས། ང་དང་ཇོར་ཇི་ཁྱེད་རང་གི་པུས་མོའི་སྒང་བསྡད་རྗེས་ཁྱེད་རང་ཕྱག་ལས་གནང་བསྡད་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཁྱེད་གཉིས་ཁ་ཁ་སྡོད་ལ། པེ་ཀི་དང་ཇོར་ཇི་ཨ་མ་ལགས་གློག་ཀླད་མདུན་ལ་ཕྱག་ལས་གནང་དུས་ལྟ་ཡག་དགའ་པོ་ཞེ་དྲག་ཡོད་རེད། ཨ་མ་ལགས། ང་ཚོ་གློག་ཀླད་སྒང་གི་བྱི་ཕྲུག་གི་རྩེད་མོ་འདི་རྩེ་ན་འགྲིག་གི་རེད་པས། འགྲིག་གི་རེད། བྱི་ཕྲུག་གི་རྩེད་མོ་ད་དུང་རྩེ་དོ། ཨ་ལས་ཨ་མ་ལགས་ལས་ཀ་ཏོག་ཙམ་བྱས། ང་ཚོས་རོགས་པ་བྱས་ན་ཡོང་གི་རེད་པས། ཡོང་མ་རེད་པེ་ཀི། རང་གློག་ཀླད་གང་བྱུང་མང་བྱུང་ལག་པ་འཆང་ན་འགྲིག་གི་མ་རེད་ད། ད་དུང་རང་བྱས་ཇོར་ཇི། གློག་ཀླད་ལ་གང་བྱུང་མང་བྱུང་ལག་པ་མ་འཆང་ཨ། བྱས་ཙང་ཇོར་ཇི། རང་ཨ་འདྲས་གང་བྱུང་མང་བྱུང་ལག་པ་འཆང་ཡོང་མ་རེད་ད། པེ་ཀི་མ་ལེམ་ཞིག། དགོངས་པ་ཚོམས་ཨ་མ་ལགས། ང་ཇོར་ཇི་ལ་ཡང་གློག་ཀླད་དེ་ཡི་ལག་པ་འཆང་ཡོང་མ་རེད་ཟེར་གོ་བསམ་བྱུང་། ཨོ་དཔེ་བསགས་སོང་། གློག་ཀླད་ཕལ་ཆེར་སྐྱོན་ཤོར་པ་འདྲ། ནང་པ་པ། ནང་པ་པ་བྱས། ག་རེ་བྱས་སོང་ནང་གི་ཨ་མ། ནང་པ་པ། རང་གིས་གློག་ཀླད་བཟོ་ཤེས་པ་འདུག་གས། ངས་ཉིན་གུང་ཁ་ལག་བཟོ་གར་ཕྱིན་གོ། རང་གིས་གློག་ཀླད་དེ་བཟོས་ཤོག་ཨ། ཡོ་ཡོ་ནང་གི་ཨ་མ། ད་ཡིན་ནའི་ང་གློག་ཀླད་བཟོ་མཁས་པོ་ཞེ་དྲག་མེད་ད། ཡ་ཅོ་ཨ་ནང་པ་པ། པཱ་ལགས་གློག་ཀླད་བཟོ་རྩིས་གནང་གི། གློག་ཀླད་དེ་ཨ་ལས་མར་གཅིག་བསད། དེ་ནས་ཡང་ཡར་གཅིག་སྤར། པཱ་ལགས་ཀྱིས་གློག་ཀླད་དེ་བཟོ་ཐུབ་སོང་། པཱ་ལགས་མགྱོགས་ཤོས་རེད་ཤག། ད་ང་ལས་མཁས་པའི་མི་གཅིག་ག་པར་འཚོལ་ག་འགྲོ་དགོས་རེད། པཱ་ལགས། ད་ང་ཚོ་གློག་ཀླད་སྒང་གི་བྱི་ཕྲུག་གི་རྩེད་མོ་དེ་རྩེ་ན་འགྲིག་གི་རེད་པས། ཨ་ལས་ཨ་མ་ལགས་ལ་ཅིག་དྲིས་ན་ཡག་ག་མེད་ཨ། ཨ་མ་ལགས་ཀྱིས་ད་ཅི་ཁྱུག་ཙམ་ནས་རྩེད་མོ་རྩེ་ཡོད་རེད་ཟེར་གི། ཨ་ནི་རྩེ་ན་འགྲིག་གི་རེད། ཡིན་ནའི་རྩེད་མོའི་འོད་སྡེར་དེ་ག་པར་ཡོད་ན། སྐྱིད་ལ། ད་ང་ཚོ་རན་སོང་། ད་ང་རྩེད་རིགས་ལ་སླེབས་སོང་། ད་ཁོ་ཚོ་གསུམ་ཡང་སྙིང་ག་རེ་བྱེད་ཡོད་ན། ཡོང་ལ། ད་བྱེད་དུས་རང་གིས་གློག་ཀླད་བཟོ་ཐུབ་འདྲ། ང་བ་ཕྲུག་པེ་ཀི་ཡིན། འདི་ངའི་འོ་མ་ཇོར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བ་ཕྲུག་པེ་ཀི། སྐྱེས་པའི་ཕག་ཕྲུག་ཆའོ་ཀྲི་མེ་ཏོག་ལྡུམ་རའི་ནང་སྤོ་ལོ་གཡུག་བྱས་བསྡད་ཤག Ball in the garden. དཔལ་སྐྱིད་ལགས་མཉམ་དུ་རྩེད་མོ་རྩེ་སྙིང་བྲོ་ཤག་ཆའོ་ཀྲི་རང་འདུག་སེ་རྩེས་ན་ནོར་བ་དང་། འདུག་སེ་མ་རྩེས་ན་སྤོ་ལོ་ལག་པར་རག་མ་རེད། དེ་འདྲས་སེ་རྩེ་ཡ་ཡོད་མ་རེད་ད། ད་རང་རྩེ་སྟངས་ཤེས་སོང་ངས་ཨའོ། དཔལ་སྐྱིད་དངོས་གནས་ཕག་ཕྲུག་རྩུབ་པོ་ཅིག་རེད་ཤག Peppa is. ཆའོ་ཀྲི་མགྱོགས་ཚུར་ལོག་ཤོག་Cute little piglet. དཔལ་སྐྱིད་ཀྱིས་ཆའོ་ཀྲི་ལ་རྩེད་མོ་རྩེ་ཡ་ཏོག་ཙམ་ཐལ་དྲགས་པ་འདྲ། Too much. Peppa, དཔལ་སྐྱིད། Have you been teasing George? མ་རེད་ཨ་མ་ལགས། ངས་མོ་རང་སྤོ་ལོ་རྩེ་སྟངས་བསླབ་ཀྱི་ཡོད། དངོས་གནས། Really? ངས་རྩེད་མོ་ཅིག་ཤེས་སོང་། Oh, well, I know a game that will teach George how to catch. རྩེད་མོའི་མིང་ལ་ It's called Piggy in the Middle. Peppa, you take the ball and stand over there, and George, you stand over there. འགྲིག་སོང་། Good. ཁྱེད་གཉིས་དེར་ལངས་ You have to throw the ball to each other, and I have to try and catch it. I'm the piggy in the middle. ཨ་མ་ལགས་དཀྱིལ་ལ་བསྡད་པའི་ཕག་ཕྲུག་དེ་རེད། ཆའོ་ཀྲི་སྤོ་ལོ་བྱིན་ཡ། Oh, ངས་ཤོར་སོང་། Missed it. ཆའོ་ཀྲི་གིས་སྤོ་ལོ་ཟིན་ཐུབ་སོང་། Ball. Well done, George. Now you throw the ball to Peppa. Try again. Oh, try again. ཆའོ་ཀྲི་གིས་དཔལ་སྐྱིད་ལ་སྤོ་ལོ་གཡུག་ཐབས་ཤེས་མ་སོང་། Mummy Pig. མགྱོགས་པོ་བྱེད་དང་ཆའོ་ཀྲི། སྤོ་ལོ་ངའི་རྩར་གཡུགས་ཤོག་དང་། ཨེ་འདྲ་ཟེར་ཡ་ཡོད་མ་རེད། འདུག་སེ་ངས་རྩེ་ཤེས་པ། དཔལ་སྐྱིད་ཀྱིས་ཆའོ་ཀྲི་ལ་ལད་ཟློས་བྱེད་དགོས་བསམ་སོང་། ཡིན་ནའི་དཔལ་སྐྱིད་ཆེ་ཐག་ཆོད་བྱས་ཁ་བྱས་བསྡད་ཤག I've got the ball. Peppa, now it's your turn to be Piggy. George, catch. མགྱོགས་པོ་བྱོས། ངས་འཇུ་ཐུབ་སོང་། ད་ཆའོ་ཀྲི་རང་དཀྱིལ་ལ་བསྡད་པའི་ཕག་ཕྲུག་དེ་བྱེད་ཡ། ཆའོ་ཀྲི་སྤོ་ལོ་འཇུ་ཐུབ་བྱེད་ཡ། མགྱོགས་པོ་བྱེད་ཆའོ་ཀྲི། སྤོ་ལོ་འཇུ་ཐུབ་བྱེད་ཡ། ཆའོ་ཀྲི། སྤོ་ལོ་ཡོང་གི་ཡོད་དོ། George. ཝི། Oh dear, Peppa, you shouldn't tease George like that. ཨོ་ཙི་ཆའོ་ཀྲི། ཨོ་ཙི་ནག་པོ་ཚོ་ག་རེ་བྱས་སོང་། པཱ་ལགས། ཆའོ་ཀྲི་ཆུང་ཐག་ཆོད་རྗེས་དཀྱིལ་ལ་བསྡད་པའི་ཕག་ཕྲུག་བྱེད་ཐུབ་སོང་མ་ཤག་ངས་བྱས་ན་ཆའོ་ཀྲི་ཆེ་སེ་འདུག་ག་མ་རེད་པཱ་ལགས། ཁྱེད་རང་ཡག་ཅིག་གཟིགས་ཨ། ཇུས་ཤིག་ཆའོ་ཀྲི། གྱོང་ལ། གྱོང་སེ་འདུག་ག་དྲང་པོ་གནང་མི་འདུག་རྫུན་མ་འཁྲབ་མེད་ད། ངས་ཆའོ་ཀྲི་ལ་རོགས་པ་ཙམ་བྱས་པ་ཡིན། ཨ་མ་ལགས། ཁྱེད་རང་ང་རོགས་པ་ཅིག་གནང་ན་ཡོང་གི་འདུག་གས། འགྲིག་དང་འགྲིག་དཔལ་སྐྱིད། བསྡད་ཤོག་ད། ཁྱོད་ང་ཡོད་ཆའོ་ཀྲི། འཇུ་ཨ་ཆའོ་ཀྲི། དཔལ་སྐྱིད་སྤོ་ལོ་འཇུ་ཡག་རྩེད་མོ་དགའ་པོ་ཡོད། ཆའོ་ཀྲི་ལས་སྤོ་ལོ་འཇུ་ཡག་རྩེད་མོ་དགའ་པོ་ཡོད། ཁོ་ཚོ་ཚང་མ་སྤོ་ལོ་འཇུ་ཡག་རྩེད་མོ་དགའ་པོ་ཡོད། ང་ཕག་ཕྲུག་དཔལ་སྐྱིད་ཡིན། འདི་ངའི་འོག་མ་ཆའོ་ཀྲི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་དཔལ་སྐྱིད། པཱ་ལགས་ཀྱི་མིག་ཤེལ་བརླག་ཤག་པཱ་ལགས་དུས་རྒྱུན་དུ་མིག་ཤེལ་གྱོན་བྱས་བཞུགས་ཀྱི་རེད། ཁོང་མིག་ཤེལ་གྱོན་ཙང་གཞི་ནས་གསལ་པོ་མཐོང་གི་ཡོད་རེད། པཱ་ལགས་མིག་ཤེལ་གྱོན་ཚར་དུས་ཚང་མ་ཧ་ཅང་གི་གསལ་པོ་མཐོང་གི་ཡོད་རེད། ཡིན་ནའི་པཱ་ལགས་མིག་ཤེལ་མ་གྱོན་པ་ཡིན་ན། ཨ་ནི་ཁོ་རང་གསལ་པོ་ཅི་ཡང་མཐོང་གི་ཡོད་མ་རེད། ཅ་ལག་ཚང་མ་ལོག་མིག་ལྟ་དུས་གསལ་ལ་མ་གསལ་ཆགས་འགྲོ་གི་ཡོད་རེད། བྱས་ཙང་པཱ་ལགས་ངོས་ནས་ཆ་བཞག་པ་ཡིན་ན་མིག་ཤེལ་ག་པར་བཞག་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྐབས་རེ་པཱ་ལགས་མིག་ཤེལ་མ་རྙེད་པར་བསྡད་ཀྱི་རེད། པེ་ཀི། ཆའོ་ཀྲི། ཁྱེད་གཉིས་པཱ་ལགས་ཀྱི་མིག་ཤེལ་མཐོང་བྱུང་བས། པཱ་ལགས་ལ་ཅི་ཡང་རྙེད་མི་འདུག་མཐོང་མ་བྱུང་། པེ་ཀི་དང་ཆའོ་ཀྲི་གིས་པཱ་ལགས་ཀྱི་མིག་ཤེལ་ག་པར་བཞག་མེད་ཧ་གོ་གི་ཡོད་མ་རེད། ཨོ། དཔེ་གསར་པ་རེད། པཱ་ལགས་ལ་མིག་ཤེལ་མེད་ན་ག་རེ་ཡིན་ནའི་མཐོང་གི་མ་རེད། ཁོང་སེམས་ཚ་པོ་རེད། མིག་ཤེལ་མེད་པ་ཡིན་ན་པཱ་ལགས་ཚགས་པར་ལྟ་ཐབས་བྲལ་བ་རེད། ད་ཆོག་ཅི་ཡང་མི་འདུག་ང་ནི་ག་གེ་ཅིག་མཐོང་གི་མི་འདུག་100%ངའི་མིག་ཤེལ་མི་གཅིག་གིས་སྦས་པ་རེད། རང་གིས་མིག་ཤེལ་རྐུབ་སྟོན་དེ་ག་པར་བཞག་པ་དྲན་གྱི་འདུག་གས། ང་མིག་ཤེལ་མ་བཏགས་གོ་དུས་སྤོ་སྤོ་ནང་སྦས་བཞག་ཡོད། ད་ད་ལྟ་སྤོ་སྤོ་ནང་བསྡད་མི་འདུག་བྱས་ན་པཱ་ལགས་ང་གཉིས་ཀྱིས་པཱ་ལགས་རང་ལ་མིག་ཤེལ་འཚོལ་རོགས་བྱེད་དགོས། འདི་ཇུས་ཡག་པོ་ཅིག་རེད་ཤག་པེ་ཀི། གལ་སྲིད་མིག་ཤེལ་རྙེད་ན་པཱ་ལགས་སེམས་འདི་འདྲའི་འཚབ་འགྲོ་གི་མ་རེད། ང་སེམས་འཚབ་མེད་ད། པེ་ཀི་དང་ཆའོ་ཀྲི་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་རོགས་བྱེད་རྩིས་བྱེད་ཀྱི། པེ་ཀི་གིས་ཚགས་པར་འོག་ལ་འཚོལ་སོང་། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཆའོ་ཀྲི་གིས་བརྙན་འཕྲིན་སྒང་ལ་འདུག་གས་བལྟས་སོང་། མིག་ཤེལ་བརྙན་འཕྲིན་སྒང་ལ་མི་འདུག་ཨོ། ང་གཉིས་ཐོག་ཁར་པཱ་ལགས་ཨ་མ་ལགས་ཉལ་ཁང་ནང་ཅིག་འཚོལ་ག་འགྲོ། པེ་ཀི་དང་ཆའོ་ཀྲི་གིས་པཱ་ལགས་དང་ཨ་མ་ལགས་ཀྱི་གཟིམ་ཁང་ནང་ལ་འཚོལ་ཡག་འགོ་བཙུགས་སོང་། ཆའོ་ཀྲི། རང་གཟབ་གཟབ་བྱེད་ལ། ཅ་ལག་དེ་གའི་འབུད་རྒྱག་ཐེབས་ཡོང་ང་། ཨོ། འདི་ཆོབ་ཚབ་ཅི་ཡང་མི་འདུག་པེ་ཀི་གིས་སྔས་མགོའི་འོག་ལ་འཚོལ་སོང་། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེའི་འོག་ལ་མི་འདུག་ཆའོ་ཀྲི་གིས་པཱ་ལགས་ཀྱི་འདྲུད་ལྷམ་འོག་ལ་འདུག་གས་བལྟས་སོང་། ཡིན་ནའི་དེའི་འོག་ལ་མི་འདུག་ང་གཉིས་ཁྲུས་ཁང་ནང་མིག་ཤེལ་ལྟ་ག་འགྲོ། པེ་ཀི་དང་ཆའོ་ཀྲི་གིས་ཁྲུས་ཁང་ནང་ལ་འཚོལ་ཡག་འགོ་བཙུགས་སོང་། པཱ་ལགས་ཀྱི་མིག་ཤེལ་ཁྲུས་གཞོང་ནང་ལ་མི་འདུག་ཨའོ། མིག་ཤེལ་བཙོག་ཟོམ་ནང་ལ་མི་འདུག་ཨའོ། མིག་ཤེལ་འདི་རྙེད་ཁག་གོ་ལ། པེ་ཀི་དང་ཆའོ་ཀྲི་གིས་མིག་ཤེལ་ཁྱོན་ནས་རྙེད་མ་སོང་། ག་གེ་ལ་མི་འདུག་ང་གཉིས་ཀྱིས་ཁང་པ་གང་གའི་ནང་འཚོལ་ག་ཕྱིན་པས། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྐང་གཅིག་རྙེད་མ་སོང་། ཨ་ཙི། དཔེ་གསར་པ་རེད། ད་ག་འདྲ་བྱས་ན་དགའ་ཡོད་ན། ད་རྗེས་མ་ང་མིག་ཤེལ་མེད་པའི་འཚོ་བ་གོམས་གཤིས་འཇགས་རྒྱུ་ཡིན་པ་འདྲ། ང་རང་གཟབ་གཟབ་བྱས་ཕྱིན་ན་ཅ་ལག་ལ་ཐོ་ཐེབས་ཀྱི་མ་རེད། ཁྱེད་ཚོ་ལྟོས་དང་། མིག་ཤེལ་ད་ག་འདུག་ཨ་ཙི། ནང་པ་པ། ད་བྱེད་དུས་རང་ད་ཅི་ནས་བྱས་མིག་ཤེལ་སྒང་བསྡད་འདུག་ཨའོ། པཱ་ལགས་འཚོལ་གྱི། དོ་པ་ག་འདྲས་སེ་སླེབས་པ་རེད་པས། པཱ་ལགས་འཚོལ་མཁན་རང་རེད་ཤག་ནང་པ་པ་རང་དངོས་གནས་འཚོལ་མཁན་ཏོག་ཙམ་འདུག་ཡིན་ནའི་རང་གི་མིག་ཤེལ་རྙེད་ཙང་རང་སེམས་འདི་ཏོག་ཙམ་ལྷོད་ཕྱིན་སོང་བས། ང་སེམས་འཚབ་སྨྱུག་འཁོར་མེད་ད། Peppa Pig. Peppa Pig. Peppa Pig.